དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་། སྤྱི་འཐུས་ཚོགས་གཙོ་བགྲེས་ཤོས་གཉིས། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་རྣམ་པ། ཨ་ནི་དྲུང་ཆེ་རྣམ་པ་དང་འདིར་ཕེབས་པའི་ལྷན་རྒྱས་རྣམ་པ་ཞུ་ཡས་ལ། ཨ་ནི་ད་ལྟ་འདི་ངས་དམིགས་བསལ་རྒྱས་བཤད་བྱེད་དགོས་ཡས་གང་ཡང་མི་འདུག་སྟེ། བོད་ཀྱི་དཔེ་མཛོད་ཁང་ནས་སྤྱི་བཏང་ད་ལོ་གཅིག་ལ་ཕལ་ཆེར་དེབ་མང་པོ་ཞེ་པོ་ཅིག་འདོན་གྱི་ཡོད་རེད། ཕལ་ཆེར་འབུམ་20 30གི་དེབ་འདོན་གྱི་ཡོད་རེད། ད་འདྲ་མི་འདྲ་འདོན་གྱི་ཡོད་རེད། ཡིན་ན་དེབ་དེ་གྱད་ཡོངས་རྫོགས་དབུ་འབྱེད་བྱས་ན་དུས་ཚོད་ཞེ་པོ་ཅིག་འགྲོ་བསྡད་ཡས་ཅིག་དང་། དེ་འདྲ་བྱས་ནས་ཨ་ནི་གཅིག་ཐུབ་ཀྱི་མི་འདུག་ཡིན་ན་ཡང་ད་འགའ་ཤས་འགའ་ཤས་དབུ་འབྱེད་བྱས་རོགས་པ་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་དེ་རིང་གི་ང་ཚོ་གི་དབུ་འབྱེད་བྱེད་ཀྱི་དེབ་དེ་བོད་རྒྱ་ཞི་མོལ་ལ་ལྟ་བ་ཟེར་དེ། ལས་གཞི་འདི་ལ་ཆ་མཚོན་པ་ཡིན་ན། ད་ང་ཚོའི་སྔོན་མ་གི་དཔེ་ཆ་རྙིང་པ་དེ་གྱད་བདག་ཉར་དང་། བསྐྱར་དུ་པར་རྒྱབ་དགོས་ཡས་ལ་སོགས་པ་དང་། ད་དེ་འདྲས་མང་པོ་ཅིག་ཡོད་རེད་དེ། བར་ལམ་ཅིག་ལ་ང་ཚོ་བསམ་བློ་ག་རེ་འཁོར་རེད་ཟེར་ན། ཕྱི་རྒྱལ་མི། ལྷག་པར་དུ་ཕྱི་རྒྱལ་ཉམས་ཞིབ་པ་དང་མཁས་པ་ཚོས་ཀྱིས་ང་ཚོའི་སྐོར་ལ་ག་རེ་བཤད་ཀྱི་འདུག་བོད་དང་རྒྱ་མིའི་འབྲེལ་བ་སྐོར་ལ་ག་རེ་བཤད་ཀྱི་འདུག་བོད་རྒྱ་ཞི་མོལ་གྱི་འབྲེལ་བའི་སྐོར་ལ་ག་འདྲས་བཤད་ཀྱི་འདུག་ཨ་ནི་སྔ་མ་བོད་ཅིག་རང་དབང་ཡིན་བསྡད་པའི་སྐབས་ལ་ཨ་ནི་བོད་ལ་ཕྱིན་བསྡད་པའི་ཕྱི་རྒྱལ་མི་དེ་ཚོ་མཐོང་ཚུལ་ག་འདྲས་ཅིག་བྱུང་ཤག་འཐུས་ཤོར་ག་ནས་འགྲོ་གི་ཡོད་ས་རེད། ཡག་ས་ག་འདྲས་ཅིག་ལ་ལབ་ཀྱི་འདུག་སྡུག་ས་ག་འདྲས་ཅིག་ལ་ལབ་ཀྱི་འདུག་དེ་ཚོ་སུས་སྟོན་ཡས་གལ་ཆེན་པོ་རེད་ཤག་ཟེར་ཅིག་བསམ་ཚུལ་ཅིག་སླེབས། གང་ཟེར་ན་མཚམས་རེ་ཡང་ང་རང་ཚོ་སྣང་བ་དག་ནས་ཅིག་ཡག་པོ་རྐྱང་རྐྱང་བཤད་བསྡད་བཟོ་འདྲ་བ་ཅིག་ནི་ད་ག་རང་འགྲིག་བསྡད་པའི་བཟོ་འདྲ་བ་ཅིག་ད་མི་སུ་ལ་ཡིན་ནའི་ཡོང་གི་ཡོད་རེད། ང་ཚོ་ལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། དེ་བྱེད་དུས་ཕྱི་ལོགས་མི་གིས། ལྷག་པར་དུ་ཉམས་ཞིབ་བྱེད་མཁན་ཚོས་ཀྱིས་ད་ག་རེ་མཐོང་བ་ད་ག་རང་ཅིག་ད་འདི་ཅིག་ངོ་དགའ་སྤེལ་ལད་འདྲ་བོ་དང་ཅིག་དོན་དག་མེད་པའི་སྐྱོན་བརྗོད་དེ་འདྲས་མ་ཡིན་པ་བྱས་ནས་ལྷག་བསམ་དྲང་པོའི་ཐོག་ནས་ད་ཉམས་ཞིབ་བྱས་བཏོན་བཞག་པ་ཡིན་ན། འདི་ང་ཚོས་ཀྱིས་ཅིག་ལྟ་ཐུབ་ན་ཕན་ཐོགས་ཡོད་ས་རེད་བསམ་པ་འདྲ་ཅིག་ལྷག་པར་དུ་ཉམས་ཞིབ་ཙམ་མ་ཡིན་པ་ཕྱི་རྒྱལ་གྱི་ད་རིག་གནས་ཚན་རིག་ཡིན་ན་རེད། ཨ་ནི་ཕྱི་རྒྱལ་གྱི་ད་ཕི་ལོ་སོ་ཕི་ལྟ་གྲུབ་ཡིན་ན་རེད། དེ་ཚོ་མང་པོ་ཅིག་བོད་སྐད་སྒང་ལ་ཀློག་ཡ་མེད་ཙང་། དེ་ཚོ་བསྒྱུར་ཡའི་ལས་གཞི་ཅིག་གི་འགོ་བཙུགས་ན་བསམ་བྱས་ནས། ད་ཚན་རིག་གི་ལས་གཞི་དེ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། དཔེ་དེབ་མང་པོ་བཏོན་བཞག་ཡོད་རེད། ད་ག་ནང་བཞིན་ད་ལྟ་གྲུབ་སྐོར་ལ་ཡང་ང་ཚོས་ཀྱི་ད་ཅིག་སོ་ཅིག་ཨ་ཐེབས་མ་ཐེབས་ད་བྱས་ནས་ལས་གཞི་ཆུང་ཆུང་དེ་འདྲས་ད་འགོ་བཙུགས་ནས་བསྡད་དེ་ཡོད་རེད། འོ་དེ་དེ་ག་རེ་ཟེར་བ་རེད་ད། འབྲེལ་བསྡད་པའི་གི་ད་དེ་རིང་གི་དེབ་འདི་ནང་ཅིག་བོད་རྒྱ་ཞི་མོལ་ལ་ལྟ་བ་ཟེར་དེ། ཨ་ནི་བོད་པའི་གི་ད་རྒྱུན་རིང་པོ་ངོ་ཤེས་དང་གྲོགས་པོ། ཨ་ནི་དོ་སྣང་ཡོད་བསྡད་མཁན་ཀི་ལོ་ཌི་ཨར་པི་ཁོ་རང་གི་ད་ནམ་རྒྱུན་རྣམ་པ་ཚོ་མཁྱེན་མཁྱེན་པ་རེད། རྩོམ་ཡང་ཡང་སྤེལ་བསྡད་ཀྱི་ཡོད་རེད། ཉམས་ཞིབ་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་དུས་ཚོད་ཀྱི་ད་མཁས་པ་ཚོས་བྲིས་བཞག་པ་ཅིག་ང་ཚོ་བོད་པ་སྤྱི་དང་ལྷག་པར་དུ་བོད་པ་ལོ་གཞོན་པ་ཤེས་ཡོན་ཡོད་མཁན་ཚོ་གིས་དམིགས་བསལ་དོ་སྣང་བྱེད་དགོས་ཀྱི་ཆགས་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཕྱོགས་གཅིག་རང་བཟུང་ནས་སྐད་ཆ་བཤད་པ་མ་ཡིན་པ་ཅིག་དངོས་ཡོད་གནས་ཚུལ་ག་རེ་ཡིན་ས་རེད་ཅེས་ནས་དྲང་པོ་བཤད་ཡས་དེ་གནད་འགག་ཆེན་པོ་ཅིག་ད་འཛམ་བུ་གླིང་ན་ཆགས་ཀྱི་འདུག་བ། ལྷག་པར་དུ་ལོ་རྒྱུས་ནང་ལ་ཡིན་ན། ཨ་ནི་སོ་སོ་གི་དེ་ལ་ཅིག་སྒྲོ་འདོགས་དང་སྐུར་འདེབས་དེ་འདྲས་མ་ཡིན་པ་བྱས་ནས་དྲང་པོ་ག་རེ་ཡོད་པ་དེ་བཤད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་ད་ཁོ་ང་ཚོ་ནང་སོག་གཅིག་གཅིག་ལ་ཞུས་ནས་སྐྱོན་གང་ཡང་མི་འདུག་ང་ཚོ་ལོ་གཞོན་པ་ནང་ལ་དེ་འདྲས་ཀྱི་ཉམས་ཞིབ་བྱས་ནས། རེད་བ། དེབ་མང་པོ་ལྟ་ཀློག་བྱས་ནས་ཉམས་ཞིབ་བྱས་ནས་བྲིས་མཁན་དེ་དཀོན་པོ་ད་མི་འདུག་ཟེར་ན་འགྲིག་གི་ཡོད་ཀྱི་མ་རེད། ཡོད་ཀྱི་རེད། ངས་མ་མཐོང་མང་པོ་ཡོད་ཀྱི་རེད། ཡིན་ན་སྤྱི་ཡོངས་ནས་བཤད་ན་ཉུང་ཉུང་ཞེ་དྲག་མེད་དེ་ངས་བཟོ་འདྲ་ཅིག་ཆགས་ཀྱི་འདུག་ཕྱི་རྒྱལ་མི་དེ་ཚོ་ཡིན་ན་དཔེ་དེ་བོད་པའི་གི་ད་རིག་གཞུང་ག་རེ་ཐོག་ལ་ཡིན་ན་ཉམས་ཞིབ་བྱས་ནས། ད་ང་རྡོ་རྗེའི་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད། ང་དྲིལ་བུའི་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད། ད་ཁ་སང་ཉེ་ཆར་ཅིག་ང་ལ་ཅིག་བཅར་འདྲི་བྱེད་མཁན་ཅིག་སླེབས་སོང་། ཁོ་རང་ག་རེ་བྱེད་ཀྱི་ཡོད་ཟེར་ན། རྡ་རམ་ས་ལ་ཨ་ནི་ལྟ་སྐོར་བ་ཊུ་རི་སི་ག་ཚད་ཡོང་གི་འདུག་དེ་གིས་བོད་པའི་ཆོས་དང་རིག་གཞུང་ལ་ག་ཚད་ཅིག་གནོད་ཀྱི་འདུག་ག་ཚད་དུ་ཕན་གྱི་འདུག་ཟེར་མཁན་འདྲ་བོ། ཧོབ་སྟེ་བལྟས་ན་ཁོ་རང་ལ་འབྲེལ་བ་ཧ་ལམ་མེད་དེ་ངས་བཟོ་འདྲ། དེ་འདྲའི་གནད་འགག་ཡོད་ས་དེ་ཚོ་ལ་ཁོ་ཚོ་ཉམས་ཞིབ་བྱེད་ཐུབ་ཀྱི་འདུག་བ། དེ་བྱས་པ་ལ་བརྟེན་ནས་ཁོ་གནས་ཚུལ་མང་པོ་ཅིག་ཁོ་རང་ཚོས་ཤེས་པ་ཙམ་མ་ཡིན་པར་ང་ཚོ་ལ་ཕན་ཐོགས་ཡོང་བསྡད་ཡོད་རེད། ང་ཚོ་བོད་པ་གི་ལྷག་པར་དུ་བོད་པ་རང་དང་འབྲེལ་བསྡད་མཁན་གྱི་གནད་འགག་ཆེ་བ་དེ་ཚོ་སྐོར་ལ་ཉམས་ཞིབ་བྱས་བསྡད་པ་བྱས་ཏེ་གལ་ཆེན་པོ་རེད་ཤག་དཔེར་ན་བོད་གཞུང་དང་ད་དེ་ཚོ་ལ་མཚོན་པ་ཡིན་ན་ཡང་བོད་གཞུང་དང་ད་ང་ཚོ་གི་དཔེར་ན། The three organs of the Tibetan government རེད་བ། བོད་གཞུང་གི་ད་མ་ལག་གལ་ཆེ་གསུམ་དེ་ཚོ་ནང་ལ་ཆ་བཞག་པ་ཡིན་ན། འདི་ཚོ་གིས་རྒྱལ་སྤྱི་གི་མུ་མཐུད་ནས་ང་ཚོ་རོགས་རམ་རག་ཡས་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཐུབ་ཡོད་རེད། ཉམས་ཞིབ་བྱེད་ཡས་འདུག་བ། ཁྱེད་ཀྱིས་ཁ་ཤས་ཀྱིས་འདི་འདྲའི་ཉམས་ཞིབ་བྲིས་ཤག་འདི་ངས་གནད་འགག་ཆེན་པོ་མཐོང་སོང་། ཁོ་ཡིན་ཤག་ཤག་འགྲོ་བསྡད་མ་ཡ་བྱས་ནས་མུ་མཐུད་ནས་ང་ཚོ་ལ་རེད་བ། སྐྱབས་བཅོལ་གཞུང་ལ་རོགས་རམ་རག་གི་རེད་རག་མ་རེད། དེ་རག་ཡས་ཀྱི་གཞི་རྟེན་ང་ཚོ་གིས་ག་རེ་བཟོས་ཐུབ་ཡོད་རེད། ག་རེ་བཟོ་ཡས་འཆར་གཞི་ཡོད་རེད། དེ་ག་ནང་བཞིན་བོད་ལ་བསྡད་བསྡད་མཁན་གྱི་སེར་སྐྱ་ཕོ་མོ་ཚོས་ཀྱིས་མུ་མཐུད་ནས་ང་ཚོ་གཞུང་ལ་རྒྱབ་སྐྱོར་རག་ཡས་དང་། དེ་ལ་ང་ཚོ་གི་རྨང་གཞི་འདྲ་བོ་ག་རེ་བཟོ་ཐུབ་ཡོད་རེད། ལས་གཞི་ག་རེ་ཡོད་རེད་ཟེར། ད་དེ་ཚོ་དེབ་དེ་འདྲ་བྲིས་འདུག་བ། འོ་དེ་ཚོ་མཐོང་ཡོང་དུས་ཨ་ནི་ཅིག་ཁོ་ཉམས་ཞིབ་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་པ་ཅིག་བསམ་བློ་ཅིག་ཤར་སོང་། ད་ག་ནང་བཞིན་ང་ཚོ་དཔེར་ན་རྒྱ་ནག་གི་འབྲེལ་བ་ཆ་བཞག་པ་ཡིན་ན། ད་རྩ་བའི་དེབ་དེ་ནང་ཁོ་མང་པོ་ཡོད་རེད། དེབ་གཞན་པ་མང་པོ་ཡོད་རེད་དེ། ང་ཚོའི་བསམ་ཚུལ་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། བོད་དང་རྒྱ་མིའི་འབྲེལ་བ་དེ་ ང་ཚོ་གཅིག་པུ་མ་རེད། ཨ་རིས་མཚོན་པའི་གི་ལུང་པ་མང་པོ་བསམ་བློའི་ནང་ལ་ཁོ་ག་ལེ་ག་ལེ་དུས་ཚོད་འགྱུར་འགྲོ་དུས་ཚང་མ་འགྱུར་འགྲོ་གི་རེད། རྒྱ་ནག་འགྱུར་འགྲོ་གི་རེད། རིམ་པས་རིམ་པས་འགྱུར་འགྲོ་གི་རེད། ཨེ་ནི་འགྱུར་ཡས་ལ་ཐབས་ཤེས་ག་རེ་བྱེད་དགོས་ཟེར་ན་ཚོང་འབྲེལ་བྱེད་དགོས་རེད། དེ་ག་ནང་བཞིན་ཨིན་ཊར་ནེཊ་དེ་ཚོ་ཕར་སླེབས་པ་བྱེད་དགོས་རེད། ཨེ་ནི་ཨོ་ལིམ་པིག་དེ་ཚོ་ཚུགས་དགོས་རེད། ཨེ་ནི་འགྱུར་བ་འགྲོ་གི་རེད་ཟེར་གྱི་ད། དཔེ་དེ་ཚོང་འབྲེལ་བྱས་ནས་དེ་འགྱུར་བ་འགྲོ་གི་རེད་ཟེར་གྱི་ད་ནིག་སན་སྐབས་ནས་བྱས་ནས་འཆར་གཞི་དེ་བཟུང་ནས་འགྱུར་བ་ཤུགས་ཆེ་བ་ཕྱིན་པ་གང་ཤེས་ཡོད་མ་རེད། དྲང་པོ་བཤད་ན་དྲག་ལ་ཕྲན་བུ་ཕྱིན་ཡོད་རེད། དེ་ག་ནང་བཞིན་ཨིན་ཊར་ནེཊ་ལ་བརྟེན་ནས་འགྱུར་བ་འགྲོ་གི་རེད་ཟེར་སྐད་ཆ་ཅིག་བྱུང་ཡོད་རེད་དེ། ད་ཨིན་ཊར་ནེཊ་གིས་རྒྱ་ནག་འགྱུར་བ་བཏང་ཡས་ཕར་བཞག་ནས་རྒྱ་ནག་གིས་ཨིན་ཊར་ནེཊ་འགྱུར་བ་བཏང་ནས། རེད་བ། ང་ཚོ་ཧ་གོ་དགོས་པ་རེད་བ། ཡ་ཧུ་དང་དེ་ཚོ་གིས་ཨ་ནི་རྒྱ་མི་གི་འདོད་པ་ནང་བཞིན་བྱས་ནས། རྒྱ་མི་ལ་ཁ་གཏད་བཅག་ནས་ལས་འགུལ་སྤེལ་མཁན་དེ་ཚོ་ཚང་མ་བཙོན་ཁང་བླུག་ཡས་དེ་ཚོ་ཁོང་ཚོའི་བརྒྱུད་ནས་ཕར་གནས་ཚུལ་སྤྲད་ནས་ཆགས་བསྡད་པ་ད་ང་ཚོ་ཤེས་ཤེས་པ་རེད་བ། འོ་དེ་འདྲའི་བཟོ་འདྲ་གནས་ཚུལ་མང་པོ་ཅིག་ཡོང་བསྡད་དུས་ད་འགྱུར་བ་བཏང་ཡས་ལ་ང་ཚོ་ལས་འགུལ་ག་རེ་བྱེད་དགོས་འདུག་ང་རང་ཚོའི་ངོས་ནས་ཐུབ་པ་ག་རེ་འདུག་རེད་བ། དཔེར་ན་ང་རང་གི་རྨོངས་ཚོད་འདྲ་བོ་ཅིག་ཡིན་ན། ད་ཕྱི་ལོགས་འགྱུར་བ་བཏང་ཡས་དང་འབྲེལ་བ་བྱེད་ཟེར་དེ་བྱེད་དགོས་ཀྱི་ཡོད་རེད་དེ། དེ་ཞེ་པོ་རང་ང་ཚོ་ལག་པ་མི་འདུག་བ། ཕ་གི་གི་ཡར་འདྲ་བོ་མ་བྱེད་དུས། དུས་ཚོད་སྐྱེལ་གྱི་ལས་ཀ་འདྲ་བོ་བྱེད་དུས་ཞེ་པོ་བྱེད་ཡས་མི་འདུག་བ། ད་སོ་སོ་རང་གིས་བྱེད་ཡས་ག་རེ་འདུག་ཤེས་ཡོན་རང་གི་ཐོག་ལ་ཤུགས་སྤེལ་ནས་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་བྱས་ཡོད་རེད། རེད་བ། ཨ་ནི་ཅིག་བོད་མི་ནང་ལོགས་ཡིན་ན་ད། ལྷག་པར་དུ་ཅིག་ཤེས་ཡོན་ཡིན་ན་རེད། འཕྲོད་བསྟེན་ཡིན་ན་རེད། འཚོ་བ་ཡིན་ན་རེད། དེ་སྐྱོ་པོ་ཆགས་བསྡད་མཁན་དེ་ཚོ་ལ་ང་ཚོ་ག་ཚོད་བྱེད་ཐུབ་ཀྱི་འདུག་དཔལ་འབྱོར་ཐོག་ལ་ང་ཚོ་ད་ངོ་སོ་ཐོབ་པ་ཡར་ག་རེ་ཐོག་ལ་ནས་ལས་གཞི་སྤེལ་ཐུབ་པའི་གི་དངུལ་ག་ཚོད་ཟེར་ང་ཚོ་བཟོ་ཐུབ་ཀྱི་འདུག་བཟོ་ཡའི་འཆར་གཞི་ག་རེ་འདུག་ཟེར་རོ། དེ་འདྲས་ང་རང་གི་བསམ་ཚུལ་ཡིན་ན་ང་རང་ཚོ་རང་གི་བྱེད་སྒོ་རྣམ་གཞག་དེ་ཤུགས་ཆེན་པོ་སྤེལ་ཡས་བཟོ་འདྲ་དེ་འདྲས་ད་ཡོང་གི་འདུག་བ། དེ་འདྲས་ཡིན་དུས་དུས་ཚོད་རིགས་དེ་ཁོ་མི་དེ་སུ་སུ་ལ་ཡིན་ན་ཡང་ཁོ་ལམ་སང་བསམ་བློ་འཁོར་ཡས་ཁག་པོ་ཡོད་ཀྱི་རེད། མང་ཆེ་ཅིག་ཕྱག་ལས་གནང་གནང་གི་ཡོད་རེད། གནང་བ་ནང་བཞིན་ལམ་སང་གྲུབ་འབྲས་ཐོན་ཡས་ཁག་པོ་ཡིན་གྱི་རེད། དེ་ཡིན་ན་ང་ཚོ་ཕྱི་ལོགས་ཀྱི་མི་གིས་འདུག་སེ་བལྟས་ནས་བཤད་བཞག་པ་དེ་བྱེད་དུས་ད་ཁོ་ཚོས་དེ་ཅིག་འདི་འདྲས་འདི་འདྲས་འདུག་དེ་འདི་ལ་སྐྱོན་ཆ་ཞེ་པོ་ཅིག་འདུག་འདི་ཨའོ་ཟེར་འདུག་ཟེར་དེ་འདྲས་དེབ་མང་པོ་བྲིས་འདུག་བ། ང་འདི་ཆབ་སྲིད་ཀྱི་ཉམས་ཞིབ་བྱེད་མཁན་མ་རེད་དེ། ཁོ་པ་རུ་པ་རུ་དེབ་དེ་འདྲས་ཀློག་ཡོང་དུས་དེ་འདྲས་ཐོན་ཡོང་གི་འདུག་བ། འོ་དེ་བྱེད་དུས་ང་ཚོ་ཕྱི་ལོགས་ཀྱི་ད་ལྟ་ཚུལ་ག་རེ་ཡོད་མེད་དེ་ང་ཚོ་གིས་ཤེས་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲས་ཡིན་ཙང་དེ་ང་ཚོས་བསམ་བློ་བཏང་བྱས་ནས་དཔེ་མཛོད་ཁང་ནས་ད་ཅིག་གི་སྤྱིར་ལྟ་ཚུལ་དེ་ཚོ་ཤེས་ཡས་དང་། ཨ་ནི་ལྷག་པར་དུ་བོད་པའི་གི་སྐད་ཡིག་འདི་འཛམ་བུ་གླིང་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་དོན་དག་ལ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་ལ་སྔ་མ་ད་ག་རང་ཉར་བསྡད་ཀྱི་ཡིན་ཟེར་ན་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་མི་འདུག་བ། ཚན་རིག་གི་ཐ་སྙད་འདི་ཚོ་བསྒྱུར། ལྟ་གྲུབ་ཀྱི་ཐ་སྙད་འདི་ཚོ་བསྒྱུར། ཆབ་སྲིད་ཀྱི་ཐ་སྙད་འདི་ཚོ་བསྒྱུར་བྱས་པ་ཡིན་ན། ཨ་ནི་ཁོ་སྡིངས་ཆ་སྒང་ལ་ཆ་ཚང་ཅིག་སླེབས་ཡོང་དུས། ཨ་ནི་དེང་སང་གི་དུས་འགྱུར་དང་མཐུན་པའི་ཨ་ནི་སྐད་ཡིག་དང་རིག་གཞུང་ག་རེ་ཡིན་ན་འཛམ་བུ་གླིང་སྡིངས་ཆ་སྒང་ལ་འགྲོ་ཐུབ་ཡས་ཅིག་ཡོད་པ་ཡིན་ཙང་། ད་དེ་འདྲའི་ཅིག་ཞབས་འདེགས་འདྲ་བོ་ཐུགས་ཕན་གསོ་གི་རེད་བསམ་བྱས་ནས་ལས་གཞི་ཁ་ཤས་ཤིག་བརྩམས་ནས་དེབ་གང་ལ་གང་འཚམ་བསྒྱུར་ཡོད་རེད། ད་དེའི་གྲས་དེ་ཨ་ནི་དེབ་ཅིག་འདུག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ངས་ཐོག་མ་ད་ག་རང་ལ་དེ་རིང་ཨ་ནི་དེབ་དེ་དབུ་འབྱེད་ཞུ་བ་ཕེབས་མཁན་ཨ་ནི་ཕེབས་པའི་ཨ་ནི་ཤེས་རིག་བཀའ་བློན་དངོས་གྲུབ་ལགས་མཆོག་དང་། ད་ག་ནང་བཞིན་དེ་ཚོགས་གཙོ་བགྲེས་གཞོན་དང་། ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། ཨ་ནི་དེ་ཕེབས་མཁན་ལྷན་རྒྱས་ཚང་མ་ལ་ཐུགས་སྣང་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། གང་ཟེར་ན་དུས་ཚོད་རིགས་དེ་དེབ་ཕབ་བསྒྱུར་ཟེར་དུས་ཧོབ་སེ་བལྟས་ན་ཁོ་དེབ་ཆུང་ཆུང་ཅིག་བཏོན་ཡོང་ཟེར་རུང་གནད་འགག་མེད་དེ་ངས་ཅིག་རེད་དེ། ད་ང་ཚོ་མང་པོ་ཅིག་ལ་རྒྱུས་ཡོད་རེད། དེབ་དེ་ཚོ་ཤོག་གུ་གཅིག་བསྒྱུར་ཡས་ཡིན་ན་ཡང་ཕལ་ཏེ་མགོ་ན་ན་མིག་ཚ་ཚ་དཀའ་ལས་རྒྱབ་དགོས་ཡས་ཅིག་དང་ལས་ཀ་ཞེ་པོ་ཅིག་ཡོད་དེ། དེ་འདྲས་ཆགས་དུས་དེ་འདྲས་བྱེད་མཁན་མི་དེ་གྱད་ལ་ད་ཁོ་གཟེངས་བསྟོད་བྱེད་དགོས་ཡས་རེད་པ་དང་། ངོས་ལེན་བྱེད་དགོས་ཡས་དང་། རྒྱབ་སྐྱོར་བྱེད་དགོས་ཡས་དང་། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ཅིག་རྣམ་པ་ཚོ་དེ་རིང་འདི་མཛད་འཕྲིན་ཆེན་པོ་ཡོད་རེད་དེ། ཨ་ནི་འདི་ཕེབས་པ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་འདི་བསྒྱུར་མཁན་ད་ཡེ་ཤེས་དོན་གྲུབ་ལགས། ཁོ་རང་ད་ལྟ་Tibet Journal་གི་ཨེ་ཌི་ཊར་རེད། ཨ་ནི་ནམ་རྒྱུན་མངོན་གསལ་དོད་པོ་ཁྱོན་ནས་མེད་མཁན་འཇམ་ཐིང་ཐིང་བསྡད་མཁན་མི་ཅིག་རེད། ཕལ་ཆེར་ཧ་གོ་མཁན་ཞེ་དྲག་ཡོད་ཀྱི་མ་རེད། ཡིན་ན་ཁོ་རང་གིས་ད་དེབ་དཀའ་ལས་བརྒྱབ་ནས་དེབ་མང་པོ་བསྒྱུར་ཡོད་རེད། ཁོ་རང་Tibet Journal་ལས་ཀ་བྱེད་ཀྱི་བྱེད་ཀྱི་མཉམ་དུ་དེབ་གྲངས་མང་པོ་བསྒྱུར་ཡོད་རེད། འོ་དེ་འདྲ་ཡིན་ཙང་། ཨ་ནི་ཁྱེད་རང་ད་རྦད་དེ་ཡིབ་མ་བསྡད། མཚམས་མཚམས་ཡར་ཐོན་ཤོག་ཟེར་ངས་སྔས་མགོ་ནས་ལབ་གི་ཡོད་རེད། ད་དེ་རིང་ཐོན་ཡས་གོ་སྐབས་ཅིག་རག་རེད། ཁྱེད་རང་འདིའི་རྗེས་ལ་ཡར་ཅིག་ཐོན་རོགས་བྱེད་ཟེར་ཅིག་འདུག་བྱས་རྗེས། ཨ་ནི་ཁོ་རང་ལ་ཡང་ད་ག་རེ་ཟེར་བ་རེད་འདུག་དཀའ་ལས་བརྒྱབ་ནས་གྲུབ་འབྲས་འདི་ག་ས་ཅིག་ཐོན་པ་འདི་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དུས་ཚོད་རིགས་ཀྱི་ད་གྲུབ་འབྲས་ཐོན་ཡས་ལ་མི་གཅིག་གིས་ཡང་ཡོང་གི་མི་འདུག་བ། མཚམས་རེ་ཨིན་ཇི་མ་འདང་བསྡད་མཁན། མཚམས་རེ་བོད་ཡིག་མ་འདང་བསྡད་མཁན། ག་རེ་ཡིན་ན་ཡང་ཅིག་དེབ་རྒྱབ་ཤ་ཇུས་འགོད་བྱས་མ་འདང་དེ་ག་རེ་ཡིན་ན་མི་གཞན་དག་མང་པོ་ཅིག་གིས་བཀའ་སློབ་དང་ལམ་སྟོན་ཁོ་རང་གིས་ཞུས་ཡོད་རེད། ད་ཁོ་རང་གིས་གསུང་མདོག་ཁ་པོ་རེད། རེད་བ། དེ་འདྲ་བྱེད་དུས་དེ་ཚོ་ཚང་མ་ལ་ད་ཐུགས་རྗེ་ཆེ། ང་དེ་ཞུ་ཡས་དེ་ཙམ་ཡིན། ཐུགས་རྗེ་གནང་། ཨ་ནི་དེ་རིང་འདིར་དེབ་དབུ་འབྱེད་མཛད་སྒོར་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་གིས་གཙོས་སྐུ་མགྲོན་རྣམ་པ་ཚོ་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་དང་། ཨ་ནི་ད་ག་ནང་བཞིན་གསར་འགོད་པ་རྣམ་པ་ཚོ་དང་། གཞན་ཡང་འདིར་མཛད་སྒོ་སྤེལ་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ང་རང་དེབ་འདི་བསྒྱུར་བ་པོ་ཡིན་པའི་ཆ་ནས་དེབ་འདིའི་སྐོར་མདོར་བསྡུས་སྐོར་ལ་རྒྱབ་ལྗོངས་ཀྱི་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། ཨ་ནི་རྩ་བའི་དེབ་འདི་ང་རང་དབྱིན་ཇི་ནས་ཚུར་བོད་ཡིག་ལ་བསྒྱུར་རྒྱུ་དེབ་དང་པོ་དུ་ཆགས་ཀྱི་ཡོད། དེ་སྔོན་ལ་ཡིན་པ་ཡིན་ན། བོད་ནས་ཕར་དབྱིན་ཇི་བསྒྱུར་བྱས་ནས་ད་ལྟ་བར་དུ་པར་སྐྲུན་བྱས་པའི་དེབ་ལྔ་ཙམ་ཅིག་ཆགས་ཀྱི་ཡོད། ཨ་ནི་དེ་ངས་ལོ་ང་རང་ཊི་བེཊ་ཇར་ནལ་གྱི་རྩོམ་སྒྲིག་པའི་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་དེ་འདི་ནང་སྟོན་ཡ་ཆེད་དུ་ཨ་ནི་བོད་རྒྱ་ཞི་མོལ་གྱི་ལོ་རྒྱུས་ཀྱི་རེའུ་མིག་ཅིག་དུས་ཚིགས་རེའུ་མིག་ཅིག་ཕྱོགས་སྒྲིག་བྱས་བྱས་ནས་ནི་འདི་ནང་སྟོན་དགོས་དྲན་སོང་བ། ཨ་ནི་དེའི་ཆེད་དུ་ཡིག་ཆ་འདི་འཚོལ་སྒྲུབ་ཕར་ཚུར་འཚོལ་དུས་ཙམ་པ་ལ་ཨ་ནི་ད་ནུབ་ཕྱོགས་བོད་རིག་པའི་མཁས་པ་ཁོ་ལོ་ཌི་ཨར་པི་ཁོ་རང་གིས་བརྩམས་པའི་དེབ་Dharamsala and Beijing: The Negotiations That Never Were ཞེས་པ་དེ་ད་རྙེད་སོང་། ཨ་ནི་དེབ་དེ་ནང་ལོགས་ལྟ་དུས་ཙམ་པ་ལ་ག་རེ་ཟེར་བ་ད་བོད་རྒྱ་ཞི་མོལ་གྱི་ལོ་རྒྱུས་བརྒྱུད་རིམ་ད་སྤྱི་ལོ་1978ཀྱི་མཇུག་ཙམ་ནས་བྱས་ནས་ད་ཧ་ད་བར་དུ་ལོ་རྒྱུས་ཚང་མ་རུ་འཁོད་ཤག་འདི་ནང་ལ་འབྲེལ་བ་ག་འདྲས་བྱུང་ཡོད་མེད་དང་བར་ལ་ཨ་ནི་བར་ཆད་ག་རེ་བྱུང་ཡོད་མེད་འབྲེལ་བ་ཡང་བསྐྱར་ཟློས་ག་འདྲས་བྱུང་ཡོད་མེད་ཚང་མ་ཅིག་འཁོད་འདུག་ད་འདི་དེབ་འདི་ཡག་པོ་མཐོང་བྱས་ནས་ངས་ད་འདི་བོད་ཡིག་ནང་ལ་བསྒྱུར་བྱས་ནས་བཏོན་པ་ཡིན་པ་ཡིན་ན་ད་དངོས་གནས་བོད་པ་བོད་ཡིག་ཀློག་མཁན་ཚོ་ལ་ཕན་ཐོགས་ས་རེད་བསམ་སོང་བ། དེ་བྱས་ན་ངས་དགེ་བཤེས་དཔེ་མཛོད་ཀྱི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་ལ་ནི་ངས་ཨ་ནི་དེབ་འདི་བོད་ཡིག་ནང་བསྒྱུར་བྱས་ནས་བསྒྱུར་ན་ག་འདྲས་ཡོང་ས་རེད། དཔེ་མཛོད་ཁང་གིས་དེ་བཏོན་པར་སྐྲུན་བྱས་ཡོད་པ་འདུག་མི་འདུག་ཟེར་ངས་བཀའ་འདྲི་ཞུས་ཙམ་པ་ལ་ཨ་ནི་དགེ་བཤེས་ལགས་ཀྱིས་ཡག་པོ་གཟིགས་དུས་ཙམ་པ་ལ་ད་འདི་དེབ་འདི་བསྒྱུར་ན་ཡག་པོ་འདུག་ཁྱོད་རང་བསྒྱུར། དཔེ་མཛོད་ཁང་བཏོན་ན་ཡག་པོ་ཡོང་ས་རེད་ལབ་ནས་བཀའ་གནང་སོང་། དེ་གཞི་བཟུང་ང་རང་གི་ག་རེ་དུས་དེབ་ཀྱི་ལས་ཀ་བྱེད་ཀྱི་ཞོར་དེ་ལ་དུས་ཚོད་རག་གི་རག་གི་བསྒྱུར་གྱི་བསྒྱུར་གྱི་དང་ཨ་ནི་སྐབས་རེ་ནང་ལ་དུས་ཚོད་རག་ནས་ནང་ལ་བསྒྱུར་གྱི་བསྒྱུར་གྱི་བྱས་བྱས་ནས་ཨ་ནི་ལོ་གཉིས་ཙམ་ནང་ལ་གྲུབ་སོང་ར། ཨ་ནི་གྲུབ་ཚར་བའི་རྗེས་ལ་ཁ་སོ་ད་གཙོ་བོ་བོད་ཡིག་དག་ཆ་དེ་རྙོག་དྲ་ཚ་བོ་སོང་ཙང་ད་བོད་ཡིག་དེ་མཁས་པ་ཡོད་མཁན་ཚོ་ལ་བཀའ་འདྲི་ཞུ་གི་ཞུ་གི་དང་ཨ་ནི་ཕྱི་ལོགས་ཀྱི་མིང་ཚོ་ཚུར་བོད་ཡིག་ནང་བསྒྱུར་དུས་ཙམ་པ་ལ་ཡང་དཀའ་ངལ་ག་འདྲ་ཡོད་མེད་མི་ལ་སྐད་ཆ་དྲི་གི་དྲི་གི་བྱས་བྱས་ནས་ཨ་ནི་མི་མང་པོ་ལ་རེ་སྐུལ་ཞུས་པ་ནང་བཞིན་ཚང་མས་ཀྱིས་ཨ་ནི་ཁ་སོ་རེད། རོགས་རམ་ལྷག་བསམ་རྣམ་དག་གིས་གནང་སོང་། ཨ་ནི་ངས་དེབ་ནང་ལ་འཁོད་ཡོད་པ་ནང་བཞིན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་བསྒྱུར་སྟངས་སྐོར་ལ་གཙོ་བཟུང་ཞུས་པ་ཡིན་ན་ད་གཙོ་བོ་དེ་དོན་སྒྱུར་རང་ཐོག་ནས་བསྒྱུར་བ་ཡིན། ཨ་ནི་ནང་ལོགས་ལ་དེ་ག་རེ་ཟེར་ནང་དོན་ཕར་ཚུར་འགལ་བ་མེད་པའི་ཐོག་ནས་གང་ངེས་ངེས་ཅིག་བཟོ་ཐུབ་ཡས་ཀྱི་ཐབས་ཤེས་གང་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན། ཨ་ནི་སྤྱིར་བཏང་གི་བོད་ཡིག་དག་ཆ་ཐོག་ནས་མགོ་རྙོག་པོ་ཡོད་ཙང་འདི་ནང་དག་ཆ་གི་དུས་གཅིག་གཉིས་ཅིག་ནོར་འཁྲུལ་ཤོར་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ལྷག་པར་དུ་བོད་ད་གལ་ཆེན་པོ་ཞུ་ཡ་ཅིག་ལ་དེབ་འདི་གི་མིང་བྱང་ཅིག་ཡོད་ར་ཁ་བྱང་དེ་འདི་ལ་དེ་མ་འདྲ་འགྲོ་ཞོར་ཨིན་ཇི་དང་བོད་ཡིག་གཉིས་བར་ལ་དེ་ཨིན་ཇི་དེ་གཅིག་པུ་གཅིག་རྐྱང་བོད་ཡིག་ནང་བསྒྱུར་བ་ཡིན་པ་ཡིན་ན་ད་དེ་ཁ་ཀློག་དུས་ཙམ་པར་སྟབས་མ་བདེ་བ་ཤོར་ཅིག་ལམ་སང་ཁོ་ར་ནེ་གེ་ཊིབ་སེན་སི་སྤྲད་ཀྱི་འདུག་འདུག་ལྟ་བ་དང་ཨ་ནི་ཁ་སོ་ནེ་གེ་ཊིབ་འདུག་ག་བསམ་བློ་འདུག་ཅིག་སླེབས་འདུག་དེ་བྱས་ད་ནི་དེའི་སྐོར་ལ་ཨ་ནི་ཁ་སོ་རེད། ང་ཚོ་མང་པོ་ཅིག་གྲོས་བསྡུར་བྱུང་སོང་། དགེ་བཤེས་ལྷག་རྡོར་ལགས་མཆོག་དང་ང་ཚོ་ཨ་ནི་པར་སྐྲུན་སྡེ་ཚན་འགན་འཛིན་དང་ད་ནང་བཞིན་ཨ་ནི་འདི་འོག་ལ་མཁྱེན་ལྡན་པའི་རྣམ་པ་ཚོ་ལ་གྲོས་བསྡུར་བྱས་བྱས་ནས་ད་དེ་འདྲས་བྱས་ན་གང་ཡོང་ཟེར། བོད་ཡིག་འདི་འདྲས་ཏག་ཏག་བསྒྱུར་ན་ཅིག་ཏག་ཏག་ཅིག་མཐོང་སྣང་ལ་ཡག་པོ་མི་འདུག་ཅེས་ཅིག་ག་འདྲས་ཡོང་ཟེར། ད་ལྟ་མིང་དེ་བོད་རྒྱ་ཞི་མོལ་ལྟ་བ་ལས་དེ་ད་པོ་ཟི་ཊིབ་དང་ནེ་གེ་ཊིབ་མེད་པ་དེ་འདྲས་ཅིག་བཏང་འགྲོ་ཅིག་དེ་འདྲས་ཐོག་ལ་ད་ཐུགས་ཐག་བཅད་གནང་བ་རེད། ཨ་ནི་ད་ནང་བཞིན་ཨ་ནི་ཁ་སོ་རེད། མཐར་བོད་རྒྱ་ཞི་མོལ་ལྟ་བ་ཞེས་པ་དེ་ཐག་གཅོད་བྱུང་བ་རེད། ཨ་ནི་མཐའ་མ་དེ་ལ་ཞུ་ཡས་ག་རེ་ཟེར་ན་ད་ངས་བསྒྱུར་བའི་དེབ་དེ་ཨ་ནི་ཀློག་མཁན་ཚང་མ་ལ་ཕན་ཐོགས་ཀྱི་རེ་བ་དང་བཅས་ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཡེ་ཤེས་དོན་གྲུབ་ལགས་ཐུགས་རྗེ་གནང་ཞུ་བ་དང་། མཛད་རིམ་བཞི་པ་དེ་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་དཔེ་དེབ་དབུ་འབྱེད་གནང་རྒྱུ། ད་ད་རེས་དེ་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་དང་ཨ་ནི་དྲུང་ཆེ་འོས་པའི་ལས་བྱེད་རྣམ་པ། ཨ་ནི་དཔལ་ལྡན་ཚོགས་གཙོ་བགྲེས་གཞོན་རྣམ་པ་གཙོས་དབུས་པའི་སྤྱི་འཐུས་རྣམ་པ། ཤེས་རིག་ལས་ཁུངས་ཀྱི་ཕྱག་སྦྲེལ་དྲུང་ཆེ་རྣམ་པ་གཉིས་ཀྱིས་གཙོས་པའི་ད་ལས་བྱེད་རྣམ་པ་ཚང་མ་ལ་ཡ། ད་རེས་དེ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལ་ཡ། ད་ང་ཚོ་བཀའ་ཤག་སྐབས་14པའི་ཐོན་ཁ་ལྷ་མོ་དེ་ལ་ཡ་དཔེ་མཛོད་ཁང་ལ་ཡ་གཅིག་དངོས་གནས་དཔེ་མཛོད་ཁང་གི་ཕྱག་ལས་རྦད་དེ་ད་ཧ་ལས་པའི་མཛད་འཕྲིན་ཆེན་པོ་གནང་བསྡད་པ་དེ་ནམ་རྒྱུན་ནས་ཅིག་བསམ་བློ་འདྲ་པོ་ཅིག་ནང་ལ་ཡ་དེ་ཅིག་དགེ་བཤེས་ལྷག་རྡོར་ལགས་ལ་ཡ་རེད། ཚང་མ་ལ་ཡ་ཅིག་བསྔགས་བརྗོད་ཅིག་ཞུ་དགོས་བསམ་བསམ་འདྲ་པོ་ཅིག་དེ་བསྡད་ཡོད། བྱས་ཙང་ད་ད་རེས་གོ་སྐབས་འདྲ་པོ་ཅིག་མ་སོང་ནས་ཅིག་ཐོབ་སོང་། ཨ་ནི་ད་ད་ལྟ་དེ་གསུངས་པ་ནང་བཞིན་གྱི། ངས་ད་ལྟ་ལམ་སྟོན་དང་འདི་འདྲ་ཞུ་ཡས་ད་གལ་མི་འདུག་སྟེ། འདི་བོད་རྒྱ་ཞི་མོལ་ལ་ཡ་ལྟ་བ་ཞེས་བྱའི་དེབ་འདི་ད་འདི་ཀོ་དེ་མ་གཞི་སྒྱུར་བ་པོ་རེད། འདི་མ་རྩོམ་སྒྲིག་གནང་དགོས་ཡའི་རྒྱུ་མཚན་དེ་ཚོ་ སྐོར་ལ་ཡ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས་མར་འགྲེལ་བཤད་གནང་བ་གནང་སོང་། དེ་འདྲ་ཡིན་དུས་ད་ལྟ་འདི་ད་རྣམ་པ་ཚོས་མ་གཞི་ད་ལྟ་གཟིགས་ཡ་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་ཨིན་ཇིའི་གི་དེའི་སྔོན་མ་ཁྱུག་ཁྱུག་ཁྱུག་ལྟ་ཡ་བྱུང་། ཡིན་ནའི་ཞིབ་ཚགས་པོ་འདྲ་པོ་དེ་འདྲའི་ལྟ་ཡ་རག་མ་སོང་། བྱས་དུས་ད་ཁ་སང་དེ་དེབ་དེ་ང་ལ་དེ་འདྲའི་ཞིག་སྔོན་ལ་གསོལ་རས་གནང་བྱུང་། ཨ་ནི་ངས་དེ་མར་ཁྱུག་ཙམ་བལྟས་པ་ཡིན། དེ་བྱེད་དུས་ཙམ་ལ་ཡ་དེབ་དེའི་གི་ཐོག་མར་ང་བསྒྱུར་བ་པོ་ལ་ཡ་དངོས་གནས་ཐུགས་རྗེ་ཆེ་ཞེས་བྱས་ཞུ་འདོད་བྱུང་། ག་རེ་ཟེར་ན་འགྱུར་དེ་ཚོ་ཞེ་པོ་ཡག་པོ་འདུག་ཚིག་དེ་ཚོ་ཅིག་བརྗོད་ཚིག་དེ་ཚོ་ཡིན་ན་ཡང་དཔེ་ཅིག་གཟུགས་པོ། ཨ་ནི་བརྗོད་བྱ་མཐོན་པོ་ཅིག་ཨ་ནི་འགྱུར་དེ་ཚོ་ཡིན་པ་ནི་མ་ཅིག་ད་ཕ་ལོ་འགྲོ་དེ་ཚོ་ཚུར་ལ་སྙན་པོ་ཡག་པོ་ཞེ་དྲག་བསྒྱུར་གནང་ཤག་རྩ་བའི་ད་སྒྲུང་ཟེར་ད་ཁྱད་མ་རེད་དེ། དེ་བསྒྱུར་སྟངས་ལ་ཡ་ཁྱད་པར་ཞེ་པོ་ཞིག་འགྲོ་གི་འདུག་བྱེད་དུས་ཙམ་པ་ལ་ཡ་གོ་བདེ་པོ་ཞེ་དྲག་ཡག་པོ་བསྒྱུར་གནང་ཤག་བྱས་བྱས་ཞུ་ཡ་ཡིན། ནང་དོན་སྐོར་ལ་ཡ་ད་ལྟ་གསུངས་པ་ནང་བཞིན་རེད། བོད་རྒྱ་ཞི་མོལ་ལ་ཡ་ལྟ་བ་ཟེར་དེ་ད་ལྟ་དེ་མ་གཞི་སྔོན་གླེང་ནང་ལ་རོབ་ཙམ་ཞིག་འདུག་བྱེད་དུས་ཙམ་པ་དེ་ཨིན་ཇིའི་གི་ངོ་མ་དེ་ལ་ཡ། Beijing and Dharamsala, the negotiation never was ཟེར་བྱས་ད་རྩ་ནས་བྱུང་ཡོད་མ་རེད། ཞི་མོལ་རྩ་ནས་བྱུང་ཡོད་མ་རེད། རྡ་རམ་ས་ལ་དང་པེ་ཅིང་བར་དུ་ལ་ཟེར་འདྲ་བོ་ཅིག་དེ་འདྲ་ཞིག་རེད། དེ་ཡིན་དུས་ཙམ་ལ་ཡ། དེ་འགོ་ད་ལྟ་མིང་བྱང་གི་ཐོག་ལ་ཡ་མ་དེའི་དངོས་གནས་ཅིག་ཡག་པོ་ཅིག་གནང་བཞག་བསམ་བསམ་འདྲ་བོ་ཅིག་ད་ལྟ་དེ་འགྲེལ་བཤད་གནང་བ་ནང་བཞིན་ང་རའི་དེ་སྔོན་ལ་ཚོར་སྣང་འདྲ་བོ་བྱུང་། ད་ནང་དོན་དེ་ང་ཚོ་ཚང་མས་སྔོན་ལ་ངེས་པར་དུ་དེ་ཐུགས་སྣང་གནང་ཡས་དེ་གལ་ཆེན་པོ་རེད་ཤག་དེ་གི་ད་ཅིག་གི་མ་ལྟ་ཡོང་དུས་ཙམ་པ་ལ་ཡ་བོད་རྒྱ་ཞི་མོལ་དེ། ད་ང་ཚོ་ད་ལྟ་དཔོན་ལ་ཡ་མང་པོ་ཞིག་གིས་ང་རང་ཚོས་གསུང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆ་ཚང་བ་ཅིག་མཁྱེན་རྟོགས་ཡོད་མ་རེད། དེ་འདྲ་ཡིན་དུས་འདི་ནང་ལ་ཡ་ཆ་ཚང་འདྲ་པོ་ཞིག་ལྷག་པར་དུ་ད་ཉམས་ཞིབ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཞེ་དྲག་ཕན་ཐོགས་ཡོད་མཁན། ད་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་ཡིན་པ་ཡིན་ན་ཅིག་སྔོན་མ་གནས་ཚུལ་བྱུང་བ་དེ་འདྲས་ད་ང་ཚོས་མང་པོ་ཧ་མ་གོ་བ་དེ་འདྲས། འདིའི་སྒང་ལ་ཡ་དཔེར་ན་ཅིག་གི་ག་རེ་ཟེར་རེད། ད་ནམ་རྒྱུན་རྒྱ་ནག་དང་མཉམ་དུ་ལ་ཡ་ང་ཚོ་འབྲེལ་བ་ག་འདྲ་བྱུང་བ་དེ་ཚོ་གཞུང་འབྲེལ་གྱིས་མར་གསལ་བསྒྲགས་བྱེད་འོས་པ་དེ་ཚོ་ད་མར་ཅིག་ཐོན་གྱི་ཡོད་རེད་དེ། ཡང་དེ་ཚོའི་གནད་འགག་གི་ཐོག་ནས་རྒྱ་གར་གྱི་གཞུང་གི་ཡང་བསམ་བཏང་སྟངས་ག་འདྲས་ཡོད་མེད། ཨ་ནི་ཨ་རིའི་ངོས་ཀྱང་ནས་དེ་ལ་ཡ་ལྟ་སྟངས་རུ་ག་འདྲས་ཟིན་ཡོད་མེད། ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་བོད་པའི་གི་གནས་སྟངས་འདི་བོད་པའི་དཀའ་རྙོག་འདི་ག་ཚོད་གལ་ཆེན་པོ་ཡིན་པ་ཆགས་ཡོད་མེད་དེ་ཚོ་ཐད་ཁོ་རང་གིས་དཔྱད་པ་ཡག་པོ་གནང་ཤག་ལ། ད་ལྟ་ཀློ་ཌི་ཨར་པི་གིས་ཞུ་གི་ཡོད། ད་བྱེད་དུས་ཙམ་པ་ལ་དེ་ཚོ་ཅིག་གི་དཔྱད་པའི་གི་ཐོག་ནས་ཨ་ནི་ཡང་ཅིག་གི་མ་ད་ལྟ་ཅིག་གི་རྩོམ་འདྲ་པོ་དེ་མ་ད་ཁོ་རང་གིས་བཏོན་ཡོང་དུས་ཙམ་པ་ལ་ཡ་དེའི་དངོས་གནས་ཅིག་བདེན་པ་འདྲ་པོ་ད་དེ་འདྲ་དེ་འདྲ་ཏན་ཏན་ཡིན་པ་འདྲ་བསམ་པ་འདྲ་པོ་དེ་འདྲ་མ་གཏོགས་ཡང་ཕྱོགས་ལྷུང་འདྲ་པོ་བྱས་བྱས་ཞེ་པོ་ཅིག་གི་བསམ་བློ་འདྲ་པོ་ཅིག་ཁོ་རང་གི་ཕྱོགས་འདྲ་པོ་ཅིག་ཟིན་བྱས་བྱས་ཤག་བསམ་བསམ་འདྲ་དེ་འདྲ་མེད་དེ་གི། བྱེད་དུས་ཙམ་པ་ལ་ཡ་ཉམས་ཞིབ་གནང་མཁན་རང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ན་ཡང་ང་ཚོ་ལ་ཡ་མང་པོ་ཅིག་ཤེས་རྟོགས་དགོས་ཡས་ཤེས་དགོས་ཡས་ཧ་གོ་དགོས་ཡས་དེ་འདྲའི་གནད་འགག་མང་པོ་ཡོད་བསྡད་མཁན་འདྲ་པོ་ཅིག་རེད་ཤག་བྱེད་དུས་ངའི་ངོས་ཀྱང་ནས་ཐོག་མ་ལ་རྣམ་པ་ཚང་མ་ལ་ཡ་དེ་ཅིག་གཟིགས་དགོས་ཀྱི་འདུག་དེ་གཟིགས་ན་དེ་ཡག་པོ་ཡོང་ས་རེད་ཅེས་ཞུ་ཡས་ཡིན། འདི་ནས་དཔེ་མཛོད་ཁང་གི་ད་ཕྱག་ལས་གནང་བ་འདི་ད་ལྟ་དགེ་བཤེས་ལགས་ཀྱིས་འགྲེལ་བཤད་གནང་བ་སྤྱི་བཏང་རྩོམ་སྒྲིག་ཐོག་ལ་ཡ་ད་ཞེ་པོ་ཅིག་ཕྱག་དངུལ་ད་ཤུགས་ཆེན་པོ་བཏང་གནང་གི་ཡོད་རེད། བར་ལམ་ནས་བྱས་བྱས་ད་ང་ཚོ་དེ་དབུ་འབྱེད་ཀྱི་བང་རིམ་འདྲ་པོ་ཅིག་མ་སོང་ནས་ད་རིམ་པ་འདྲ་པོ་བྱས་བྱས་དེབ་ད་བཏོན་གནང་བྱས་དེ་འདྲས་ང་ཚོ་དུ་བ་ལ་ཡ་ཕེབས་ཡས་དང་དེ་འདྲས་བཏོན་དབུ་འབྱེད་གནང་ཡས་རང་ནང་ལ་ཡ་ད་དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ན་དངོས་སུ་རང་དེ་འདྲས་གནང་བ་དེ་འདྲས་ཡང་བྱུང་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ཕྱག་ལས་དཔེ་མི་སྲིད། དཔེ་མཛོད་ནས་དེའི་སྒང་ལ་ཐུགས་ཁུར་ཆེན་པོ་བཞེས་གནང་གི་འདུག་ད་ལྷག་པར་དུ་བོད་ཡིག་གི་ནང་ལ་ཡ། ད་ལྟ་ངས་ང་ཚོ་མི་ད་མི་ཞེ་དྲག་རང་ཕེབས་ཐུབ་མི་འདུག་སྟེ། ང་རའི་དེ་འདྲ་རབ་ཅིག་མི་ནས་རང་རྩིས་རྒྱག་ཡིན། ཁ་སང་བོད་ཡིག་ནང་ལ་ཡ་དེབ་དང་དེ་འདྲའི་ད་ང་ཚོ་སྤྱི་བཏང་བོད་པའི་ནང་ལ་ཡ་ད་བོད་ཡིག་ཨིན་ཇི་གཉིས་ཀ་ཐོག་ལ་ཡ་ཀློག་ཡས་དཔེ་དེབ་ཀློག་ཡས་མཁན་དང་ཀློག་ཡས་གོམས་གཤིས་དེ་དཔེ་མི་སྲིད་སྐྱོ་བོ་དཔེ་ཉུང་ཉུང་རེད། དོ་སྣང་བྱེད་མཁན་ཁོ་རང་དཔེ་མི་སྲིད་ཉུང་ཉུང་འདྲ་པོ་ཅིག་རེད། བྱེད་དུས་ཙམ་པ་ལ་ཡ་ག་འདྲའི་འདྲ་པོ་ཅིག་ཡོད་ན་བསམ་བསམ་འདྲ་པོ་ཅིག་བྱུང་། དེ་འདྲ་ཡིན་དུས་ཡིན་ན་ཡང་ད་ང་ཚོས་དེབ་ག་ཚོད་ཐུབ་ཐུབ་ཀྱི་མར་བཏོན་ཐུབ་ཅིག་ཀློག་མཁན་མེད་པ་ཡིན་ན་ཡང་ཁོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡ་གནས་ཐུབ་ཡས། ད་ག་ནང་བཞིན་གྱི་ཅིག་གང་འཚམ་ཅིག་ནས་ད་ཀློག་ཡས་ཀྱི་གོམས་གཤིས་ཅིག་སླེབས་ཡོང་ཡས་དུས་ཚོད་ཆགས་སོང་ན། ཨ་ནི་ཡང་དེབ་ཀློག་ཡས་མེད་པ་དེ་འདྲའི་ཕོངས་བྱས་བསྡད་པ་མ་ཡིན་པ་དེ་འདྲའི་ཏན་ཏན་ཆགས་ཡས་དེ་འདུག་ད་འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་གི་དེབ་ཀློག་ཡས་ཐོག་ལ་ཡ་དཀའ་ངལ་འདི་ང་ཚོ་སློབ་གྲྭ་ཁག་ནས་ཡོང་གི་ཡོད། སློབ་གྲྭའི་ནང་ལ་ཡ་ང་ཚོ་དཀའ་ངལ་ཆེ་ཤོས་རབ་ཅིག་ལ་ཡ་ དཔེ་དེབ་ཀློག་ཡས་ལ་སོགས་པ་དེ་ཚོའི་ཐོག་ལ་དོ་སྣང་དཔེ་ཆུང་ཆུང་ཉུང་ཉུང་དེ་འདྲས་རེད་བསྡད་ཀྱི་འདུག་བྱས་ཙང་ད་ལྟ་ང་ཚོ་ཤེས་རིག་གིས་ད་རྨང་གཞི་ནས་བྱས་བྱས་དེ་འདྲས་ཅིག་གི་གོམས་གཤིས་ཅིག་དཔེ་དེབ་ཀློག་ཡས་ཀྱི་གོམས་གཤིས་ཅིག་འཇགས་ཐུབ་ཡས་ཐོག་ལ་ཡ་ད་ལས་འཆར་མང་པོ་བསྒྲིགས་བྱས་དེ་བྱེད་ཀྱི་ཡོད། ལྷག་པར་དུ་དཔེར་ན་ཅིག་སློབ་གྲྭ་ཁག་གི་དཔེ་མཛོད་དེ་ཚོ་ཡིན་པས་ན་དཔེ་མཛོད་ཀྱི་ད་ལྟ་དེ་བ་གནང་བ་ནས་ཞིག་ཕྲུ་གུ་གི་སློབ་སྦྱོང་དང་དེབ་དང་དེ་འདྲ་ཀློག་ཡས་ཐོག་ལ་ཡ་གོམས་གཤིས་གསར་པ་ཅིག་གོམས་གཤིས་རྦད་དེ་ད་རྒྱུན་ལྡན་ནས་འཇགས་ཐུབ་ཡ་དེ་འདྲ་ལ་ཡ་ལས་འགན་མ་སོང་ཆེན་པོ་རེད་ཤག་དེ་དེ་སྔ་ང་ཚོའི་དཔེ་མཛོད་འགན་འཛིན་རྣམ་པ་ཚོས་སློབ་གྲྭ་ཁག་ནང་ལ་ཡ་དེའི་འགན་དེ་དེ་ག་ཚོས་མ་མཁྱེན་པའི་བཟོ་འདྲ་ཅིག་མ་རྟོགས་པའི་བཟོ་འདྲ་དེ་བྱེད་སྟངས་མ་ཤེས་པའི་བཟོ་འདྲ་དེ་འདྲ་སྣ་ཚོགས་ཆགས་བསྡད་ཤག་ད་དེ་འདྲ་ནས་བྱས་ཀྱང་ང་ཚོས་ཤུགས་རབ་རྒྱག་བྱས། ད་ལྟ་ད་ག་ལེ་ག་ལེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡ་གི་སྒྲིག་ཡས་མ་རེད། མར་ཀློག་ཡས་རེད། བསླབ་པ་སློབ་སྦྱོང་བྱེད་ཡས་རེད་བཀའ་གནང་གི་ཡོད་རེད། ང་ཚོ་ཉལ་བཀའ་འགྱུར་བསྟན་འགྱུར་ཕར་བཞག་བྱས་དེ་འདྲའི་ཀློག་དེབ་ཆུང་ཆུང་དེབ་ཆུང་ཆུང་དེ་ཚོ་ལྟ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ད་གཙོ་བོ་འདྲ་པོ་དེ་ཀློག་ཡས་ཀྱི་གོམས་གཤིས་འདི་ང་ཚོ་སྐྱོ་པོ་ཞེ་པོ་ཅིག་རེད་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཅིག་སྒང་ལ་ཡ་ད་མ་ནས་རང་འགྱུར་བ་འདྲ་ཞིག་བཏང་ཐུབ་ན་བསམ་བྱས་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད། ད་སློབ་གྲྭའི་གི་རིམ་པ་འདི་གཅིག་ཡར་འགྲུབ་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་ཅིག་གཞིས་ཆགས་སོ་སོའི་ནང་ལ་ཡ་བོད་མི་འདུས་སྡོད་ནང་ལ་ཡ་དེ་འདྲས་ཡང་དཔེ་མཛོད་ཆུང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 ་དེ་འདྲས་བཙུགས་ཐུབ་པ་ཡིན་ན། བཙུགས་ཡས་ཀྱི་ཐོག་ལ་དོ་སྣང་རེ་སྤྲད་ཐུབ་པ་ཡིན་ན་ད་ཡག་པོ་ཡོང་ས་རེད་བསམ་ཞིང་། ད་ང་ཚོ་མོན་གྷོ་ལ་ཡ་ད་རྩ་བའི་དེ་འདྲའི་ཐོག་ལ་འབད་བརྩོན་འདྲ་པོ་ཅིག་བྱེད་ཀྱི་ཡོད། ལ་དྭགས་ལ་ཅིག་དེ་སྒང་ལ་ཡ་མཐུན་འགྱུར་ཞུ་ཡས་འདྲ་པོ་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད། བྱེད་དུས་ཙམ་པ་ད་རིམ་པས་རིམ་པས་ཀྱི་ཡང་དེ་འདྲས་བྱུང་པ་ཡིན་ན་ང་ཙམ་གྱིས་ནི་ང་ཚོའི་ཤེས་ཡོན་ཅན་གྱི་སྤྱི་ཚོགས་ཅིག་ཆགས་ཐུབ་ཡས་ཐོག་ལ་ཡ་ཏན་ཏན་ཕན་ཐོགས་ན་མ་སོང་ན་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲས་ཅིག་ཞུ་ཡས་ཡིན། དེ་ནས་ད་གཉིས་པ་དེ་ལ་ཡ་ད་ལྟ་ང་ཚོས་ད་ལྟ་མ་གཞི་དགེ་བཤེས་ལགས་གསུངས་སོང་། དེ་འདྲས་ཀྱི་དེབ་བསྒྱུར་བ་དང་ད་བོད་ཡིག་ནང་ལ་རྩོམ་སྒྲིག་བྱས་པ་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་བོད་པའི་སྐད་ཡིག་དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་རྦད་དེ་ཚད་མཐོན་པོའི་ཐོག་ལ་འགྲོ་ཐུབ་ཡ་གི་ཐོག་ལ་ཡ་དགོངས་པ་བཞེས་ཡ་དེ་ཚོ་གྲས་ད་དཔེ་མི་སྲིད་གནད་འགག་ཆེན་པོ། ད་དེ་ལ་ཡ་ང་ཚོ་ཅིག་གི་ཞན་ཆའི་ཐོག་ནས་བལྟས་པ་ཡིན་ན། ཏོག་ཙམ་བློ་འཚབ་བྱེད་དགོས་ཡ་སེམས་ཁྲལ་བྱེད་དགོས་ཡ་དེ་འདྲའི་གནས་སྟངས་ཅིག་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་དཔེར་ན་ད་རྒྱལ་སྤྱིའི་གི་འབྲེལ་ཡོད་ལས་ཁུངས་ཡུ་ནེ་སི་ཀོ་དེ་བ་ནས་བཏོན་བཞག་པའི་སྙན་ཐོ་དེ་ཚོ་ནང་ལ་བལྟས་པ་ཡིན་ན། སྤྱིར་བཏང་ང་ཚོ་འཛམ་བུ་གླིང་ནང་སྐད་ཡིག་རང་ལ་ཆ་བཞག་པ་ཡིན་ན་སྐད་ཡིག་6000་ཡས་མས་ཅིག་ཡོད་རེད་ད་ལྟའི་ཆ་ལ་ཡ། སྐད་ཡིག་རྦད་དེ་བརྒྱ་སྐོར་ཅིག་ལ་ཡ་ཤེས་མཁན་མི་རེ་ཚོ་རེ་ཚོ་མ་ཞིག་ཡོད་མ་རེད། དེ་ཤེས་མཁན་དེ་ཡའི་ལོ་70་90་ནང་ལ་ཡིན་བསྡད་པ་འདི་འདྲ་ཞིག་ད་རེད། དེ་དུས་ལོ་ད་བཅུ་གྲངས་ཅིག་ནང་ནས་ཁོང་ཚོ་འགྲོ་གི་རེད། འགྲོ་བ་མཉམ་དུ་སྐད་ཡིག་དེ་ཚོ་ཤི་འགྲོ་གི་རེད། དེ་དེ་འདྲའི་གཅིག་ཡོད་རེད། ད་གཉིས་པ་དེ་ལ་ཡ་སྐད་ཡིག་6000་ཙམ་ཡོད་པ་དེ་བེད་སྤྱོད་བཏང་མཁན་དེ་ཆ་བཞག་པ་ཡིན་ན་སྐད་ཡིག་4%། ད་6000་གི་4%་བེད་སྤྱོད་བཏང་མཁན་དེ་མི་འབོར་དུང་ཕྱུར་70་ནང་ནས་བརྒྱ་ཆ་ཨ་ནི་96་ཡོད་རེད། མི་འབོར་96%་གིས་བེད་སྤྱོད་དེ་སྐད་ཡིག་དེ་བེད་སྤྱོད་དེ་4%་མ་གཏོགས་བཏང་གི་ཡོད་མ་རེད། བྱེད་དུས་ཙམ་པ་ད་མི་འབོར་ད་ལྟ་སྐད་ཡིག་མང་ཆེ་བ་ད་སྐད་ཡིག་96%་དེ་ཨ་ནི་བེད་སྤྱོད་བཏང་མཁན་དེ་ལ་ཡ་ཨ་ནི་མི་འབོར་དེ་4%་མ་ཞིག་མེད་མཁན་འདྲ་པོ་ཞིག་ད་དཔེར་ན་རྩིས་འདྲ་པོ་ཞིག་བཀོད་པ་ཡིན་ན། གཅིག་གི་དུང་ཕྱུར་660་ལྷག་ཙམ་ཅིག་ད་དེ་རྩིས་དེ་ག་ཚོད་བཀོད་ཤེས་ཀྱི་མི་འདུག 60་ལྷག་ཙམ་ཅིག་ཨ་ནི་གིས་ང་ཚོ་སྐད་ཡིག་བེད་སྤྱོད་བཏང་ཡས་དེ་ཨ་ནི་སྐད་ཡིག་240་ཙམ་མ་ཞིག་མེད་བསྡད་མཁན་ཞིག 240་བེད་སྤྱོད་བཏང་མཁན་དེ་མི་འབོར་དེ་ཧ་ལས་པའི་ཆེན་པོ་བྱས། ད་སྐད་ཡིག་5600་ཡས་མས་ཅིག་ཡོད་བསྡད་པ། 600་ཡས་མས་ཅིག་ཡོད་བསྡད་པ་དེ་ལ་ཡ་བེད་སྤྱོད་བཏང་མཁན་དེ་མི་འབོར་མང་པོ། བྱེད་དུས་མི་འབོར་མང་པོ་དེ་གིས་མི་འབོར་ཉུང་ཉུང་མི་འབོར་ཉུང་ཉུང་དེ་གིས་སྐད་ཡིག་མང་པོ་ཅིག་བེད་སྤྱོད་བཏང་དུས་སྐད་ཡིག་ཁོ་དེ་རེད་དོ། བེད་སྤྱོད་བཏང་མཁན་དེ་ག་ཚོད་ག་ཚོད་བེད་སྤྱོད་བཏང་པ་ཡིན་ན་སྐད་ཡིག་དེ་གསོན་པོ་བསྡད་ཀྱི་འདུག་ཨ། བྱེད་དུས་སྐད་ཡིག་བེད་སྤྱོད་བཏང་མཁན་དེ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན་སྐད་ཡིག་དེ་གང་ལྟར་ནས་ཁོ་སོ་ནས་མ་སོ་ནས་མེད་པ་ཆགས་བྱས་གང་ལྟར་དེ་མེད་པ་རང་བཞིན་ཐལ་སོ་རེད། མེད་པ་ཆགས་འགྲོ་གི་འདུག་ཨ། དེ་འདྲ་ཡིན་དུས་སྐད་ཡིག་རང་གི་གནད་འགག་ཐོག་ལ་ཡ་ད་ལྟའི་ཆ་ལ་དེ་འདྲས་རེད་འདུག་བྱེད་དུས་ཙམ་པ་ད་ལྟ་ང་ཚོའི་སྐད་ཡིག་དེ་ཉེན་ཁའི་ནང་སླེབས་ཀྱི་མི་འདུག་སླེབས་ཀྱི་མི་འདུག་དེ་ཡིན་ན་ཡང་ང་ཚོ་ཁྱིམ་ཚང་ལ་དཔེ་བཞག་པ་ཡིན་ན་ཁྱིམ་ཚང་མང་པོའི་ནང་ལ་ཡ། སྤོ་བོ་དང་སྤུ་གུ་གཉིས་བར་དུ་ལ་ཡ་ཚ་བོ་གཉིས་བར་དུ་ལ་ཡ་གོ་བརྡ་མ་འཕྲོད་པ་དེ་འདྲའི་ཁྱིམ་ཚང་ད་ཕྱི་རྒྱལ་དུ་བ་ནུབ་ཕྱོགས་ཁག་ནང་ལ་ཡོད་རེད། དེ་འདྲའི་མང་པོ་མང་པོ་ཆགས་ཡོང་ན་ཨ་ནི་སྐད་ཡིག་དེ་ལ་ག་ལེ་ག་ལེ་ཉེན་ཁ་སླེབས་ཀྱི་རེད་ཟེར་བྱས་དེ་འདྲའི་བཤད་བསྡད་ཀྱི་འདུག་ཨ་ལོ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། འོ་ད་དེ་འདྲས་ཀྱི་ཆ་ནས་ཡིན་པ་ཡིན་ན་ང་ཚོ་བོད་པའི་སྐད་ཡིག་དེ་ལ་ཡ་དམིགས་བསལ་གྱི་ཤུགས་རྒྱག་དགོས་ཡས་དེ། དོ་སྣང་བྱེད་དགོས་དེ་ཏན་ཏན་རེད་ཤག་བྱས་ཙང་དེ་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་གཅིག་ག་རེ་ལབ་འདུག་ཟེར་ན། དེབ་ནང་ལ་ཡ་དེབ་མང་པོ་མ་འདི་ནང་ལ་བསྒྱུར་བྱས་དེབ་ནང་ལ་ཡ་བྲིས་ཐུབ་པ་དང་བཀོད་ཐུབ་པ་དགོས་རེད། དེ་བྱུང་པ་ཡིན་ན་སྐད་ཡིག་སྲུང་སྐྱོབ་ལ་ཕན་གྱི་ཡོད་རེད་ཟེར་བྱས་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་འདྲས་ཀྱི་ལས་དོན་ཐོག་ལ་ཡིན་ན་ཡང་དཔེ་མཛོད་ནས་དངོས་གནས་དྲང་གནས་ཕྱག་ལས་ཡིན་དཔེ་མི་སྲིད་པའི་ད་གང་ལྟར་ཅིག་ཕུགས་རྒྱང་རིང་པོ་ལ་ཡ་ང་ཚོ་བོད་པའི་སྐད་ཡིག་རིག་གཞུང་དེ་གནས་ཡས་ཀྱི་ཐོག་ལ་ཡ་ཐུགས་ཁུར་བཞེས་པ་ཆགས་ཀྱི་ཡོད་རེད་བསམ་གྱི། དེ་ཡིན་དུས་ཙམ་པ་ལ་ཡ་དེའི་ཆ་ནས་རེད། ཨ་ནི་དཔེ་མཛོད་དེ་ལ་ཡ་ད་ད་གིན་གསུངས་པ་ནི་ཚན་རིག་རེད། དེ་མ་ཡིན་པའི་དེ་བ་ད་ལས་བྱ་མང་པོ་ཨ་ནི་ང་ཚོ་གཅིག་དེ་བ་སྐད་ཡིག་གི་ཐོག་ལ་རེད། དེ་ག་ནང་བཞིན་གྱི་འཛུགས་སྐྲུན་གྱི་ཐོག་ལ་རེད། གང་ཅིའི་ཐད་ལ་ཡ་ཡག་པོ་ཞེ་དྲག་གནང་ཡོང་གི་འདུག་བྱེད་དུས་ཙམ་པ་ལ་ཡ་དངོས་གནས་དེ་དཔེ་མཛོད་འགན་འཛིན་དང་དེ་ག་ནང་བཞིན་ལས་བྱེད་དེ་ད་མཁས་པ་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཅིག་ཞུ་འདོད་བྱུང་། ད་དུང་འདི་ལ་ཡ་ཡེ་ཤེས་ལགས་ཡེ་ཤེས་དོན་གྲུབ་ལགས་ཀྱིས་དེ་བསྒྱུར་གནང་པ་དེ་ཞེ་དྲག་ཡག་པོ་གནང་ཤག་ད་འདི་གཅིག་བསྒྱུར་བྱས་གཅིག་གཟིགས་པ་ཡིན་ན་ང་ཚོ་བོད་པའི་ནང་ལ་ཡ་དེའི་སྒང་ལ་བགྲོ་གླེང་ཏན་ཏན་ཁ་ཤས་ཆགས་ས་རེད། དེ་ཆགས་ནས་ཡག་པོ་འདུག་བསམ་གྱི་འདུག་བགྲོ་གླེང་མང་པོ་ཆགས་པ་ཡིན་ན་ཁོ་རང་གི་ཅིག་གསུང་ཁ་ཤས་ནང་ལ་ཡ་ད་དབུ་མའི་ལམ་གྱི་ཐོག་ནས་ཞི་མོལ་འདི་ཡོང་ཡས་འདུག་ཟེར་ན་རེ་བ་མ་སོང་སྟོང་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་འདྲ་བོ་ཅིག་ཡོད་རེད། ཡོད་རེད་དེ། ད་དེ་ཚོ་དེ་བགྲོ་གླེང་གི་རྒྱུ་ཆ་རེད། བྱེད་དུས་ཙམ་པ་ཁོ་རང་ཁོ་རང་གི་རྒྱུ་མཚན་འདྲ་བོ་ཅིག་མང་པོ་ཅིག་བཤད་བཞག་ཡོད་རེད། ཡིན་ན་ཡང་མཐའ་མ་དེ་ལ་ཡ་ཁོ་རང་གི་ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ད་ལྟ་བོད་རྒྱ་ཞི་མོལ་དེ་ཨ་ནི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་དགོས་རེད་ཟེར་འདྲ་བོ་ཅིག་དེ་ཡིན་བྱས་ནས་ཡོད་རེད། བྱས་ཙང་ཀློ་ཌི་ཨར་པི་ཁོ་རང་གོང་ས་སྐྱབས་མགོན་ཆེན་པོ་ལ་ཡ་ཞེ་པོ་ཅིག་དད་གུས་ཆེན་པོ་བོད་དོན་ཐོག་ལ་རྒྱབ་སྐྱོར་ཤ་ཚ་བས་དེ་ཁ་ཞེ་གཉིས་མེད་བྱེད་མཁན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་ཅིག་གི་རྒྱབ་ལྗོངས་ཐོག་ལ་བལྟས་པའི་སྒང་ནས་ང་ཚོས་དེ་ཚོའི་ནང་ལ་ཡ་ཐུགས་སྣང་གནང་བྱས་ཡང་ཅིག་སྤྱི་ཚོགས་ནང་ལ་ག་ཚོད་ཐུབ་ཐུབ་བགྲོ་གླེང་བྱས་པ་ཡིན་ན་ཡང་དེའི་གི་བློ་གྲོས་མ་སོང་ན་ཕན་དང་དེ་འདྲའི་ཕན་ཐོགས་ཡོང་གི་རེད་བསམ་གི། བྱེད་དུས་དེའི་ཆ་ནས་སྒྱུར་བ་པོ་རེད། ཨ་ནི་དེ་པར་སྐྲུན་གནང་མཁན་ད་ལྟ་བོད་ཀྱི་དཔེ་མཛོད་ཁང་རེད། ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཨ་ནི་ཉི་མ་གི་འདི་ངས་བདུན་ཕྲག་གཅིག་གཉིས་ཤིག་སྔོན་ལ་ཕར་བཅར་བའི་སྐབས་སུ་ཨ་ནི་བཀའ་བློན་མཆོག་ནས་ངས་དེབ་དབུ་འབྱེད་ཀྱི་མཛད་སྒོ་ལ་གི་དེ་སྐུ་མགྲོན་གཙོ་བོ་ཞིག་གནང་རོགས་གནང་ཚུལ་ཞིག་བརྗོད་ཡ་ཞུ་དུས་ཙམ་པ་བཀའ་བློན་མཆོག་ནས་ཡིན་དང་ཡིན། ད་དཔེ་མཛོད་དེང་སང་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཟེར་བྱས་འདུག་གསུངས་སོང་། ང་རང་ཡིན་ནའི་ད་ག་ནང་བཞིན་ང་ཚོའི་དཔེ་མཛོད་ལས་བྱེད་ད་འགན་འཛིན་དབུས་པའི་དཔེ་མཛོད་ལས་བྱེད་ཚང་མ་ལ་ཅིག་སེམས་ཤུགས་ཐོལ་པ་ཅིག་ཡར་སྐྱེད་བྱས་དེ་འདྲའི་ཚོར་སྣང་བྱུང་སོང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ངས་དཔེ་མཛོད་ཀྱི་ཚབ་ཞུས་ཏེ་ང་རང་སྒེར་ངོས་ནས་ཡིན་ནའི་འདྲ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་དེ་ལ་ཨ་ནི་དེའི་སྐོར་མཛད་རིམ་མང་པོ་ཡོད་རེད་དེ། དེ་ནས་ད་དཔེ་མཛོད་ཀྱི་དེ་དེབ་དབུ་འབྱེད་དེ་གནད་འགག་ཆེན་པོ་ཞིག་བརྩིས་བྱས་གལ་ཆེན་པོ་ཞིག་བརྩིས་བྱས་འདི་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་མིན་པར་ད་ང་ཚོ་འཆར་ཅན་ནམ་རྒྱུན་ནས་ང་ཚོ་མགྲོན་ཤོག་ཁག་མང་པོ་ཞིག་བཏང་བསྡད་དགོས་པ་རེད། ང་ཚོ་ཚོགས་གཙོ་ཚོགས་གཞོན་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ཨ་ནི་མཛད་རིམ་རྒྱས་པོ་ཡོད་རེད་དེ་ཡིན་ནའི་ང་ཚོའི་ལས་གཞི་ཁག་དེ་གའི་དཔེ་མཛོད་ལས་གཞི་ཁག་དེ་གའི་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ར། འདི་མགྲོན་ཤོག་ཕར་ཕུལ་བ་ནང་བཞིན་བྱས་ནས་འདི་ད་ག་ཕེབས་ཀྱི་འདུག་འདི་ལ་ངས་དངོས་གནས་ཁོ་རང་སྙིང་ཐག་པ་ནས་ད་ག་རེ་ཟེར་བ་རེད་ཐུགས་རྗེ་གནང་ཞུ་ཡི་ཡིན། དེ་མིན་པ་ད་ང་ཚོ་གི་ད་ལྟ་སྐུ་མགྲོན་གཞན་པ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་ཨ་ནི་ལས་བྱེད་འགའ་ཤས་ཤིག་དེ་ཕེབས་བསྡད་ཤག་དེ་མིན་པའི་ཨ་ནི་གསར་འགོད་པ་ཁ་ཤས་ཤིག་དེ་ཕེབས་བསྡད་ཤག་ད་རེས་མི་མང་པོ་དེ་ཕེབས་མི་འདུག་དེ་ཡིན་ནའི་ད་ཕེབས་མཁན་དེ་ག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།